རེད་བ། ད་འདོད་འཆམ་མཐུན་བྱེད་དགོས་རེད་ཅེས་ཟེར་གྱི་འདུག་བ། ད་ལྟ་ངས་ཞུས་ཚར་ཡིན། ད་ལྟའི་གི་དུས་ཚོད་ལ་ཡ། སྤྱི་འཐུས་དེ་དགོས་ཡ་མི་འདུག་ཟེར་གྱི་ཡོད། ངས་སྤྱི་འཐུས་ཚོ་གྲས་དེ། དོན་དག་ཡང་སྙིང་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་གཙོ་བོ་དེ་བོད་རྒྱ་དཀའ་རྙོག་སེལ་ཡ་རེད། བོད་རྒྱ་དཀའ་རྙོག་སེལ་ཡ་དེ་ད་ལྟའི་སྲིད་སྐྱོང་གསར་པས་ཀྱི་ལྷག་ཐག་ཅིག་འགྲོ་བསྡད་ཀྱི་འདུག་མི་མང་རུག་རུག་ཅིག་འགྲོ་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཞུ་དགོས་ཞུ་དགོས་བྱས་ནས་ང་ཚོ་རྒྱ་བོད་དཀའ་རྙོག་སེལ་ཡ་རེད་མ། ད་ལྟའི་སྤྱི་འཐུས་ཀྱི་འདི་གས་དགོས་ཡ་ཁོ་རང་ཡོད་མ་རེད་ཞེས་བྱས་ངས་དགོས་ཡ་མི་འདུག་ཞེས་བྱས་ངས་ཞུ་གི་ཡོད། དེ་མི་མང་ཚང་མ་ལ་མཁྱེན་པ་གནང་རོགས་གནང་ཞུ་ཡ། བཀའ་དྲིན་ཆེ། ཨ་ནི་ཡང་ངས་རྗེས་མ་ག་ལེ་ཡང་ཡང་བསྐྱར། དུས་དང་དུས་ལ་བབ་པའི་ལྟ་གི་ལྟ་གི་ཞེས་མར་བཅར་གྱི་ཡིན། བཀའ་དྲིན་ཆེ། ཨ་ནི་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་མཇལ་ཁ་ཞུ་ཡིན་ཟེར་ཡ་དང་། ཨ་ནི་ཅིག་མི་འདི་ད་འདི་འདུག་ད་ལྟ་ངས་འདིར་ད་སྐད་ཆ་ད་ག་ཚོད་བཤད་ན་ད་རིང་རིང་འགྲོ་གི་མ་གཏོགས་ཆོ་མཐོང་མི་འདུག་ངས་འདི་བསམ་བློ་ཡག་པོ་བཏང་འདི་གང་ལ། བློ་བཟང་སེང་གེ་གིས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མི་འདི་ལ་མགོ་སྐོར་བཏང་ཡ་ཅིག་འདི་ག་རེ་བཏང་གི་འདུག་ཟེར་ན། ང་མ་ཡོང་གོང་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུ་ཡིན་ཟེར་ལབ་ཀྱི་འདུག་བ། ད་འདི་བདེན་པ་རེད་ཅེས་རེད་པས། སུ་གཅིག་ལ་མཇལ་ཁ་གནང་གི་ཡོད་མ་རེད། ད་ལྟ་བར་དུ་སུ་གཅིག་གནང་གི་ཡོད་མ་རེད། རེད་བ། ད་ལྟ་ཁོ་རང་གིས་འདི་བཀའ་བློན་ལས་རོགས་འདི་གི་དེ་བཀའ་ཟུར་འདི་ཚོ་དེ། དེ་ལྷག་མ་ཉི་མ་ཐ་མ་མཇལ་ཁ་རག་ཐུབ་བྱས་སོང་ཨ། རེད་བ། ཨོ་དེ་འདྲའི་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་རྒྱུ་གི་འདི་འདྲའི་གི་སྡིངས་ཆ་གལ་ཆེ། བོད་མི་སྒྲིག་འཛུགས་གལ་ཆེན་པོ་འདི། རེད་བ། བོད་དོན་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ཡིན་འདི་ག་ལ་ཁོ་ལྷ་མི་ཟུང་འབྲེལ་གྱི་ལས་ཀ་བྱེད་དགོས་ཡ་ཡིན་འདི་ག་ལ། མི་ལ་འདི་ནང་གི་མགོ་སྐོར་བཏང་ཐུབ་པ་རེད། ཁྱེད་རང་བཏང་པ་རེད། ད་ལྟ་ཡིན་ན་མགོ་སྐོར་བཏང་འགྲོ་བསྡད་ཀྱི་འདུག་བ། ཉམས་པ་སླར་གསོ་བྱེད། ངན་པ་སླར་གསོ་བྱེད་ཡ་བཏང་ད་བྱེད་ཡོང་གི་འདུག་བ། ཡིན་ལྷ་ལ་མགོ་སྐོར་ནམ་བཏང་ཐུབ་མ་རེད། ཁྱེད་རང་ཚོ་རེད་བ། ཡིད་ཆེས་ཡོད་ཀྱི་རེད་བ། གནས་ཆུང་ཆོས་རྒྱལ་ཆེན་པོ་དེ་ཡོད་རེད་ད། ནམ་ཡང་མགོ་སྐོར་བཏང་ཐུབ་མ་རེད། དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་ཆེན་པོ་གཉིས་ཀྱིས་དབང་དྲག་གི་འཕྲིན་ལས་ཀྱི་དབྱེ་བ་མེད་པ་ཅིག་འགྲུབ་བསྡད་ཡོད་གསུངས་འདུག་བ། བཀའ་ཡི་བློན་པོ་བཀའ་ཡི་མདུན་ན་འདོན་གྱི་ཚོགས་པ་འདི་གི་དེ་ག་ད་ཁྱེད་རང་ཚོ་གི་ལས་འགན་འཁྱེར་ཤོག་ལས་འགན།